བརྙན་ཐུང་འདི་གསན་གཟིགས་གནང་མཁན་འཛམ་གླིང་གང་སར་བཞུགས་པའི་དོན་གཉེར་ཅན་གྱི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་འབྲི་སྦྱོར་ཚོགས་པས་གོ་སྒྲིག་ཞུས་པའི་སྒྲོལ་མ་འབུམ་ཐེར་ཐེངས་དགུ་པའི་ཆོས་བརྡ་གསལ་བསྒྲགས་གལ་ཆེན་པོ་ཅིག་རྣམ་པ་ཚོ་ལ་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་སླར་ཡང་བརྙན་ཐུང་འདི་བརྒྱུད་ནས་གསལ་བསྒྲགས་ཞུ་གི་ཡོད། སྤྱི་ཡོངས་ཀྱི་ཟླ་ཤས་སྔོན་ནས་འབྲི་སྦྱོར་ཚོགས་པའི་ད་སྒྲོལ་མ་འབུམ་ཐེར་ཐེངས་དགུ་པའི་གི་ད་ཚེས་གྲངས་དེ་ཚོ་ག་དུས་ག་དུས་ཚུགས་ཀྱི་ཡོད་མེད་ཚང་མ་གསལ་བསྒྲགས་ཞུས་ཚར་བ་རེད་དེ། ཡིན་ན་ཡང་ད་ཚང་མ་མཛད་བྲེལ་གྱི་རྐྱེན་པས་ཨ་ནི་གསན་ཐུབ་དང་མ་ཐུབ། གལ་སྲིད་གསན་པ་ཡིན་པ་ཡིན་ན་ཡང་དུས་ཚོད་དེ་ཚོ་ཏག་ཏག་ཐུགས་ལ་ངེས་དང་མ་ངེས་འདི་འདྲས་ཡོང་གི་ཡོད་པ་ཡིན་ཙང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་སླར་ཡང་ཞུ་གི་ཡོད། ཐོག་མ་འདི་ལ་ང་རང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ་བཞུགས་པའི་རྒྱལ་སའི་བླ་སྤྲུལ་ཁག་བཀའ་རབ་འབྱམས་དགེ་བའི་བཤེས་གཉེན་བླ་མ་མཁན་པོ་དེ་ནས་དགེ་འདུན་པ་དང་དེ་ནས་ལྷག་བསམ་གྱིས་ཕྱུག་པའི་དོན་གཉེར་ཅན་གྱི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་འབྲི་སྦྱོར་ཚོགས་པའི་ད་ཚོགས་མི་དང་ང་རང་གི་སྒེར་གྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཟླ་བ་འདི་གི་ཚེས་22ནས་26བར་དུ་ཚོགས་ལ་ཉེ་བའི་ད་སྒྲོལ་མ་འབུམ་ཐེར་རེས་གཟའ་ལྷག་པ་ནས་ཉི་མའི་བར་དུ་འཁེལ་གྱི་ཡོད་རེད། ལོ་རྟག་པར་ད་ང་ཚོ་ཨ་རིའི་གི་ཐུགས་རྗེ་ལེགས་གསོལ་Thanksgiving གི་དུས་ཚོད་དང་བསྟུན་ནས་ཚུགས་ཀྱི་ཡོད་པ་ཡིན་ཙང་ད་ལོ་སྒྲོལ་མ་འབུམ་ཐེར་དེ་ཐེངས་དགུ་པ་དེ་ཆགས་བསྡད་ཡོད་རེད། ཐེངས་དགུ་པའི་གི་ཚོགས་མགོན་དུ་ང་རང་ཚོ་སྐལ་པ་བཟང་པོ་དང་ཨ་ནི་སེམས་ནང་ལ་དགའ་ཚོར་སྐྱེ་འོས་པ། བསོད་ནམས་བསགས་ཡས་ཀྱི་གོ་སྐབས་ད་ཡག་ཤོས་དེ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ལོ་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ལ་ཨ་ནི་ང་ཚོ་འབྲི་སྦྱོར་ཚོགས་པའི་ངོས་ནས་གསོལ་འདེབས་ཞུས་པ་གཞིར་བཟུང་གིས་རིན་པོ་ཆེ་གིས་ཐུགས་བརྩེ་བའི་ངང་ནས་གཙོ་བོ་དེ་དོན་གཉེར་ཅན་གྱི་ཆོས་གྲོགས་གཅིག་རྣམ་པ་ཚོ་ལ་དགོངས་པ་བཞེས་ནས་རིན་པོ་ཆེ་ད་སྐུ་མཉེལ་པོ་ཞེ་པོ་ཡོད་རེད། རེད་པ། ད་ལྟ་དགའ་ལྡན་རྣམ་པར་རྒྱལ་བའི་གླིང་དུ་ད་བཀའ་ཆོས་ཆོས་འབྲེལ་གནང་དང་གནང་བཞིན་པ་རེད། ད་ཚེས་16ལ་མ་གཏོགས་གྲོལ་གྱི་ཡོད་ས་མ་རེད། 17བྱས་18ལ་ཚུར་ཕེབས་གནང་གི་ཡོད་རེད། ཡིན་ན་ཡང་ད་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་ནས་དེ་འདྲ་ཞིག་ཞལ་བཞེས་བཟང་པོ་ཐོབ་པ་དེ་ང་རང་ཚོ་སྤྱི་ཡོངས་ཀྱི་བྱང་ཨ་རི་ཡོངས། ལྷག་པར་དུ་ས་གནས་ནིའུ་ཡོག་དང་ནིའུ་ཇར་སིའི་མི་མང་གི་གོ་སྐབས་དང་ལྷག་པར་དུ་ནི་གཅིག་འབྲི་སྦྱོར་ཚོགས་པ་དགའ་ཚོར་ཆེན་པོའི་ངང་ནས་འོ་དེ་བསྡད་ཡོད། ད་ང་རང་ཚོ་འདི་སྐབས་ལ་གསུང་ཆོས་ག་རེ་ག་རེ་ཡོད་མེད་གསལ་བསྒྲགས་འདི་སྔོན་ལ་ནས་ཕུལ་ཟིན་པ་རེད། དེ་རིང་འདི་གཙོ་བོ་འདི་ད་ག་དུས་ག་དུས་ཚུགས་ཀྱི་ཡོད་མེད་དང་ག་འདྲ་ག་འདྲ་ཡིན་མེད་ངས་ད་སྤྱི་ཡོངས་ཀྱི་རུབ་བསྡུས་ཅིག་ཞུ་ན་དྲན་སོང་། རེད་པ། ཨ་ནི་སྐབས་མཚམས་སྐབས་མཚམས་ལ་ཏོག་ཙམ་ཏོག་ཙམ་མར་འགྱུར་བ་འགྲོ་སྲིད་པ་རེད། འདི་དུས་སྐབས་ཐོག་སྐབས་ཐོག་ཞུ་ཆོག་པ་བྱེད། ད་ལྟ་གི་འཆར་གཞི་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། ཕྱི་ཟླ་11པའི་ཚེས་22རེས་གཟའ་ལྷག་པ་དེ་ཚེས་པ་10འཁེལ་བསྡད་ཡོད་རེད། སྔ་དྲོ་ད་ལོ་ལྟར་ད་ག་རང་ཞུ་གི་ཡོད་རེད། སྔ་དྲོ་ཕྱག་ཚོད་7པ་ནས་8པ་བར་དུ་ང་རང་ཚོ་ཨ་ནི་ད་གནམ་གཤིས་ཏོག་ཙམ་གྲང་མོ་ར་ཡོད་ཙང་7པ་ནས་8པ་བར་དུ་ང་རང་ཚོ་དྲོ་ཐུག་ཅིག་གྲ་སྒྲིག་ཞུས་ཡོད། རྣམ་པ་ཚོ་ཕེབས་ཀྱི་ཕེབས་ཀྱི་དྲོ་ཐུག་མཆོད་ཀྱི་མཆོད་ཀྱི་འོ་དེ་འདྲས་ཅིག་ཞུ་ཡས་རེད། དེ་ནས་ཕྱག་ཚོད་8པ་ལ་ཞལ་འདོན་དབུ་འཛུགས་ཞུ་ཡས་རེད། 8པ་ནས་9པ་བར་དུ་ཞལ་འདོན་དབུ་འཛུགས་ཞུ། 9པ་ནས་ང་རང་ཚོ་སྔ་དྲོའི་ཞོགས་ཟས་འོ་དེ་འདྲས་ཅིག་ཕུལ་གྱི་ཡོད། ཕལ་ཆེར་ཕྱག་ཚོད་9པ་ཡས་མས་ཅིག་ལ་ཕལ་ཆེར་སྐྱབས་རྗེ་རིན་པོ་ཆེ་མཆོག་ཕལ་ཆེར་ཕེབས་ཐུབ་མ་ཡོང་ཡས་དེ་འདྲས་ཅིག་དྲན་གྱི་ཡོད། ཡིན་ན་ཡང་སྐབས་ཐོབ་དང་མ་འབྲེལ་བ་ཞུས་ཆོག་པ་བྱེད། ཨ་ནི་ང་རང་ཚོ་བཀའ་ཆོས་འདི་ཕྱག་ཚོད་10པ་ནས་12དང་ཕྱེད་ཀ་བར་དུ་ད་ལོ་ལྟར་ནམ་རྒྱུན་ཡིན་ན་ང་རང་ཚོ་དགེ་བའི་བཤེས་གཉེན་རྣམ་པ་དང་བླ་མ་རྣམ་པ་ཚོ་གིས་ངོ་སྤྲོད་བྱེད་ཡས་དང་མི་མང་གིས་བགྲོ་གླེང་ཞུ་ཡས་ཀྱི་དུས་ཚོད་ཅིག་ཡོད་པ། འོ་འདི་གཅིག་མཚུངས་ཀྱིས་ད་ལོ་རིན་པོ་ཆེ་གིས་ད་ལྟ་བཀའ་ཆོས་འདི་ཕྱག་ཚོད་10པ་ནས་12དང་ཕྱེད་ཀ་བར་དུ་འོ་དེ་འདྲས་ཅིག་གོ་སྒྲིག་ཞུས་ཡོད། བཀའ་ཆོས་དང་པོ་དེ་མདོ་ཤེས་རབ་སྙིང་པོ་སངས་རྒྱས་ཀྱི་གསུང་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐོར་འོ་སྟ་གོན་གྱི་ཚུལ་དུ་ཤེས་རབ་སྙིང་པོ་གི་བཀའ་ཆོས་ཡོད་རེད། ཉི་མ་གཉིས་པ་དེ་ཡང་ཚོགས་ཡ་གི་དུས་ཚོད་གཅིག་པ་གཅིག་རྐྱང་རེད། ཕྱག་ཚོད་7པ་ནས་8པ་བར་དུ་ནམ་རྒྱུན་ནང་བཞིན་ཏེ། ཨ་ནི་ཕྱག་ཚོད་8པ་ནས་ཞལ་འདོན་དབུ་འཛུགས་བྱས་བྱས། དེ་ནས་ཕྱག་ཚོད་10པ་ནས་ རིན་པོ་ཆེ་མཆོག་གིས་ད་ལྟ་གྲུབ་ཆེན་ཉི་མ་སྦས་པའི་ལུགས་ཀྱི་སྒྲོལ་མ་21གི་དབང་ཆེན་ད་འདི་དཀོན་པོ་ཞེ་པོ་ཡོད་པ་དང་ཨ་ནི་རྩ་ཆེན་པོ་ཡིན་པ་ད་རིན་པོ་ཆེ་གིས་འདི་འདྲ་ཅིག་བཀའ་ཕེབས་སོང་། འོ་འདི་མི་མང་དེ་ཚོ་ལ་ཞུ་གི་ཡོད། དེ་ནས་ཆུ་ཚོད་12དང་ཕྱེད་ཀ་དང་པོ་ཡས་མས་དེ་ལ་ང་ཚོ་རང་ཚོ་ཞལ་ལག་བྱས། དང་པོ་དང་ཕྱེད་ཀ་གཉིས་པ་ཟིན་མ་ཟིན་ནི་ང་རང་ཚོ་ཡར་ཚོགས་ཡ་དང་དེ་ནས་ཆུ་ཚོད་4དང་ཕྱེད་ཀ་བར་དུ་སྒྲོལ་མ་མུ་མཐུད་ནས་གསོག་སྒྲུབ་ཞུ་ཡ་རེད། དེ་ནས་ཉི་མ་གསུམ་པ་དེ་རེས་གཟའ་པ་སངས་འཁེལ་བསྡད་ཡོད་རེད། དེའི་ཉིན་ཀ་ཨ་ནི་ཚོགས་ཡ་གི་ཞོགས་ཀའི་ཚོགས་ཡ་དང་གཅིག་པ་གཅིག་རྐྱང་རེད། བཀའ་ཆོས་འདི་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ལུགས་ཀྱི་སྒྲོལ་མ་21གི་རྗེས་གནང་འདི་འདྲ་ཅིག་ད་ཞལ་བཞེས་ཐོབ་ཡོད་རེད། ཉི་མ་བཞི་པ་རེས་གཟའ་སྤེན་པའི་ཉིན་དེ་དེ་ནས་སྒྲོལ་ཆོག་ཙིཏྟ་མ་ཎི་གི་ད་བྱིན་རླབས་དང་། དེ་ནས་ད་ལྟ་ཐུན་གྲོལ་བླ་མའི་རྣལ་འབྱོར་གྱི་ཞལ་ལུང་འདི་འདྲ་ཅིག་གནང་རོགས་གནང་ཟེར་ནས་ཞུས་ཡོད་རེད། ནི་ཉི་མ་ལྔ་པ་དེ་ད་ག་བྱས། འོ་དེ་འདྲ་ཅིག་ཡིན། ཚང་མས་ཀྱི་འདི་འདྲ་ཅིག་ད་སྐལ་པ་བཟང་པོ་དང་ང་རང་ཚོ་ད་སྐལ་པ་བཟང་པོའི་ད་གོ་སྐབས་དེ་ཉིད་དམ་འཛིན་གནང་ནས་ཨ་ནི་དུས་ཐོག་ཏུ་ཕེབས་ཐུབ་པ་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཅིག་འབོད་སྐུལ་ཞུ་གི་ཡོད། ནམ་རྒྱུན་ནས་ང་རང་ཚོ་རྗེ་བཙུན་སྒྲོལ་མ་ལ་ད་དད་པ་མེད་མཁན་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་སུ་ཡིན་པ་ཡིན་ནའི་ཁོ་ད་རྗེ་བཙུན་སྒྲོལ་མ་ལ་ཅིག་དད་པ་དང་འདི་འདྲའི་མེད་མཁན་མེད་པ་ཡིན་ཙང་ཚང་མས་ཀྱི་ད་ཅིག་གོ་སྐབས་དམ་འཛིན་གནང་རོགས་གནང་ཟེར་ནས་འདི་འདྲ་ཞུ་གི་ཡིན། འོ་དེ་འདྲ་ཅིག་རེད། ད་འདི་བཀའ་མོལ་ཅིག་ཞེ་དྲག་ཞེ་དྲག་ཞུ་ཤེས་མ་སོང་། འདི་ངས་ནོར་འཁྲུལ་འདི་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཚང་མས་ཀྱི་ཅིག་ཁོ་མ་ཤེས་མཁན་ཞིག་རེད། ཁག་མི་འདུག་བསམ་ནས་ཨ་ནི་སྙིང་རྗེ་ཡུལ་དུ་བཞག་རོགས་གནང་ཟེར་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཨ་ནི་སྤྱི་ཟླ་11པའི་ཚེས་22ལ་མཇལ་ཡོང་། བཀའ་དྲིན་ཆེ།